ལོ་རྒྱུས་45པ་ཡི་ལེའུ་གསུམ་པ། ད་ལྟ་ང་ཚོ་ཨེ་མ་ཧུ་ལམ་འགག་ཏུ་གཙོ་བོ་ཡེ་ཤུ་སློབ་མ་གཉིས་ལ་མངོན་གནང་བའི་ལོ་རྒྱུས་དེ་ལྟ་གི་ཡིན། ཨེ་མ་ཧུ་ཞེས་པའི་གྲོང་གསེབ་དེ་ནི་ཡེ་རུ་ཤ་ལེམ་ནས་རྒྱང་ཐག་སྤྱི་ལེ་11ཙམ་ཡོད་པ་རེད། ཉིན་མོ་དེ་རང་ལ་ཡེ་ཤུ་ཡི་རྗེས་འཇུག་པ་གཉིས་གྲོང་གསེབ་དེ་ལ་ཕྱིན་པ་རེད། ཁོ་ཚོ་ཡིས་གང་བྱུང་བའི་ཐམས་ཅད་ཀྱི་སྐོར་གཏམ་གླེང་བྱས་ནས་འགྲོ་བ་རེད། དེ་ཡི་དུས་སུ་ཡེ་ཤུ་རང་ཉིད་ཉེ་བར་བྱོན་ཏེ་ཁོ་ཚོ་དང་མཉམ་དུ་ཕེབས་པ་རེད། དཀོན་མཆོག་གིས་སློབ་མ་རྣམས་ཀྱི་མིག་བསྒྲིབས་པ་དང་ཁོ་ཚོ་ཡིས་གཙོ་བོ་ཡེ་ཤུ་མཐོང་ན་ཡང་སུ་ཡིན་པ་ངོ་མ་ཤེས་པ་རེད། ཡེ་ཤུ་ཡིས་ཁོ་གཉིས་ལ། ཁྱེད་ཚོ་ལམ་དུ་འགྲོ་བཞིན་ཡོད་པའི་སྐབས་སུ་ག་རེའི་སྐོར་ལ་གཏམ་གླེང་བྱེད་ཀྱི་ཡོད་ཞེས་སྐད་ཆ་དྲིས་པ་རེད། ཁོ་ཚོ་སེམས་པ་སྐྱོ་ནས་འགྲོ་མཚམས་བཞག་ནས་ལངས་པ་རེད། སློབ་མ་གཅིག་གིས་ཁྱེད་ཡེ་རུ་ཤ་ལེམ་ལ་འགྲོ་ནས་ཡོང་པ་མ་རེད་པས། དེང་སང་ཡེ་རུ་ཤ་ལེམ་ལ་གནས་ཚུལ་གང་བྱུང་ཡོད་པ་དེ་ཁྱེད་ཀྱིས་ཧ་གོ་གི་མི་འདུག་གམ་ཞེས་སྐད་ཆ་དྲིས་པ་རེད། ཡེ་ཤུ་ཡིས་གང་བྱུང་བ་རེད་ཞེས་སྐད་ཆ་དྲིས་པ་རེད། ཁོང་གཉིས་ཀྱིས་ལན་དུ། ན་ཛི་ར་པ་ཡེ་ཤུ་ལ་གང་བྱུང་བ་སྐོར་ནི། ཁོང་ནི་དཀོན་མཆོག་དང་མི་ཐམས་ཅད་ཀྱི་མདུན་དུ་འཕྲིན་ལས་དང་བཀའ་ལ་ནུས་མཐུ་ལྡན་པ་ལུང་སྟོན་པ་ཞིག་རེད། བླ་ཆེན་དང་ང་ཚོ་ཡི་དཔོན་རིགས་རྣམས་ཀྱིས་ཁོང་སྲོག་ཐོག་གཏོང་བའི་ཕྱིར་པི་ལ་ཏུ་ལག་ཏུ་རྩིས་སྤྲད་ནས་ལྗོན་ཤིང་སྒང་ལ་བརྐྱངས་པ་རེད། ཨིསི་ར་ཨེལ་པ་རྣམས་ལ་སྐྱོབ་གནང་མཁན་ཁོང་ཡོད་པ་དེ་ང་ཚོ་ཡིས་རེ་བ་བྱས་པ་མ་ཟད་བྱ་བ་དེ་ཐམས་ཅད་བྱུང་བའི་ཉི་མ་སོང་སོང་བ་ལ། ང་ཚོ་ནང་ནས་བུད་མེད་ཁ་ཤས་ཀྱིས་ང་ཚོ་ལ་ཡ་མཚན་སྐྱེ་རུ་བཅུག་གི་འདུག་གང་ཡིན་ཟེར་ན་ད་ནངས་ཞོགས་ཀའི་ཉི་མ་མ་ཤར་སྔོན་ལ་ཁོ་ཚོ་དུར་ཁུང་ལ་འགྲོ་སྐབས་ཕུང་པོ་དེ་ལ་རྙེད་མེད་པ་རེད། བུད་མེད་གཉིས་ང་ཚོ་རྩར་ཡོང་ནས་གཙོ་བོ་ཡེ་ཤུ་ནི་སླར་ཡང་གསོན་པོ་བཞེངས་ཡོད་པ་ཕོ་ཉ་ཞིག་གིས་ང་ཚོ་ལ་གསུངས་བྱུང་ཞེས་ང་ཚོ་ལ་ལབ་བྱུང་། ང་ཚོ་ཡི་གྲོགས་པོ་ཁ་ཤས་དུར་ཁུང་ལ་ཕྱིན་པ་རེད། བུད་མེད་ཡིས་བཤད་པ་ལྟར་གཙོ་བོ་ཡེ་ཤུ་ཡི་སྐུ་ཕུང་དེ་ལ་མེད་པ་ཁོ་ཚོ་ཡིས་མཐོང་བ་རེད་ཞེས་བཤད་པ་རེད། ཡེ་ཤུ་ཡིས་གསུངས་པ། ཁྱོད་ཚོ་ལྐུགས་པ་རེད། ལུང་སྟོན་པ་རྣམས་ཀྱིས་གང་གསུངས་པ་ཐམས་ཅད་ལ་ཡིད་ཆེས་བྱེད་ཀྱི་མེད་པས། མ་ཤི་ཀ་སྐྱབས་མགོན་ལ་གཟི་བརྗིད་ཆེ་བའི་ཆེད་དུ་སྡུག་བསྔལ་མྱོང་དགོས་ཀྱི་མ་རེད་པས། དེ་ནས་གཙོ་བོ་ཡེ་ཤུ་ཡིས་མོ་ཤེ་ནས་འགོ་བཙུགས་ཏེ་ལུང་སྟོན་པ་རེ་རེ་བཞིན་གྱིས་ཁོང་གི་སྐོར་ལ་གང་བྲིས་ཡོད་པ་དེ་ཁོ་ཚོ་ལ་གསལ་བཤད་གནང་བ་རེད། ཁོ་ཚོ་གྲོང་གསེབ་ལ་སླེབས་ཉེ་བ་དང་གཙོ་བོ་ཡེ་ཤུ་ད་དུང་མུ་མཐུད་ནས་ཕར་ཕེབས་པ་རེད། འོན་ཀྱང་སློབ་མ་གཉིས་ཀྱིས་བརྗོད་པ། ཕྱི་དྲོ་ཆགས་ནས་ཉི་མ་ནུབ་འགྲོ་འདུག་ད་ང་ཚོ་དང་མཉམ་དུ་བཞུགས་རོགས་ཞེས་ཞུ་བ་འཐེན་པ་དང་། ཁོང་ཁོ་ཚོ་དང་མཉམ་དུ་བསྡད་པའི་ཆེད་དུ་ཁང་པ་ནང་དུ་ཕེབས་པ་རེད། ཁོ་ཚོ་དང་མཉམ་དུ་གྲོགས་ཚོགས་ལ་ཞུགས་པའི་ཚེ་ཡེ་ཤུ་བག་ལེབ་ཕྱག་ཏུ་བསྣམས་ནས་དཀོན་མཆོག་ལ་བཀའ་དྲིན་ཆེ་ཞུ་བའི་རྗེས་སུ་དུམ་བུ་བཅག་ནས་ཁོང་རྣམས་ལ་གནང་བ་རེད། དེ་ནས་སློབ་མ་རྣམས་ཀྱི་མིག་ཁ་ཕྱེ་ནས་ཁོང་སུ་ཡིན་པ་ངོ་ཤེས་པ་རེད། ཡིན་ན་ཡང་གློ་བུར་དུ་ཁོང་མིག་གི་མདུན་དུ་མེད་པར་འགྱུར་བ་རེད། ཁོ་ཚོ་གཅིག་གིས་གཅིག་ལ། ལམ་ལ་ཁོང་གིས་ང་ཚོ་ལ་གསུང་གླེང་དང་གསུང་རབ་ནང་གི་ལུང་བསྟན་མཛད་པ་རྣམས་ང་ཚོ་ལ་གསལ་བཤད་བྱེད་པའི་སྐབས་སུ་ང་ཚོ་སེམས་འགུལ་མི་ཐེབས་སམ་ཞེས་ཟེར་བ་རེད། ཁོ་ཚོ་ལམ་སང་ལངས་ནས་ཡེ་རུ་ཤ་ལེམ་ལ་ཕྱིན་པ་དང་དེ་ལ་སློབ་མ་11པོ་དང་ཐམས་ཅད་འཛོམས་ཡོད་པ་ཐུག་པ་རེད། མི་ཚོགས་རྣམས་ཀྱིས་དེ་དག་ལ་བརྗོད་པ། གཙོ་བོ་དངོས་སུ་སྐུ་གསོན་པོ་བཞེངས་པ་དེ་ནི་དངོས་གནས་བདེན་པ་རེད། སི་མོན་ལ་མངོན་པར་འགྱུར་ཡིན་ཞེས་བརྗོད་པ་རེད། དེ་ནས་སློབ་མ་གཉིས་ཀྱིས་ལམ་ཁ་ལ་གང་བྱུང་བ་གཏམ་དང་། དེ་ནས་བག་ལེབ་བགོ་བཤའ་བརྒྱབ་ནས་ཁོ་ཚོ་ཡིས་གཙོ་བོ་ཡེ་ཤུ་ངོ་ཤེས་པའི་སྐོར་མི་མང་རྣམས་ལ་བརྗོད་པ་རེད།